སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསལ་བའི་འོས་ཆོས་ཡོངས་སུ་ཚང་བའི་ཁྲིམས་ཞིབ་པ་ཆེ་བའི་འོས་མི་ཐོབ་མེད་པའི་གནས་སྟངས་སྙན་སེང་དང་སྦྲགས། འདས་པའི་གྲོས་ཚོགས་ཀྱི་ཚོགས་དུས་ཁག་ཏུ་དེ་འབྲེལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་གྲོས་ཚོགས་སུ་ཕེབས་ཏེ་གཏན་འབེབས་གནང་མ་ཐུབ་པའི་གནས་སྟངས་ཁྲོད། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པའི་ཐོག་སླར་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་ཞིག་ཕེབས་པ་མ་ཟད། ད་ཆ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་གོ་ཡུལ་སྟོང་པའི་ཁྲོད། མཛད་གཙོ་རྣམ་པའི་དམ་འབུལ་དང་འབྲེལ་བའི་དཀའ་ངལ་ཡོད་པ་ཁག་སེལ་ཐབས་སོགས་ལ་དམིགས་ཏེ། མཛད་གཙོ་རྣམ་པའི་དམ་འབུལ་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་ཀྱང་སྤྱི་འཐུས་རྒྱུན་ལས་བརྒྱུད་གྲོས་ཚོགས་སུ་ཕེབས་པ་དང་སྦྲགས། སྤྱི་འཐུས་རྣམ་པས་ཁྲིམས་འཆར་གཏན་འབེབས་དང་འབྲེལ་བའི་བརྗོད་པ་དང་པོའི་ཐོག་ལ་བགྲོ་གླེང་གནང་སོང་། རྒྱལ་ཁབ་གཞན་གྱི་ཁྲིམས་ཁང་ཞིག་ཏུ་ལོ་ལྔའི་རིང་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་འོག་མ་བཞིན་དུ་ཁྲིམས་ཞིབ་པའི་ལས་ཁུར་ལོ་10རིང་བྱས་མྱོང་བའམ། རྒྱལ་ཁབ་གཞན་གྱི་ཁྲིམས་ཁང་དུ་ཉུང་མཐར་ལོ་15འི་རིང་ཁྲིམས་རྩོད་པའི་ལས་ཀ་བྱས་མྱོང་བའམ། ཁྲིམས་ལུགས་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་ལག་ཁྱེར་ཡོད་ཁར། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་ལས་ཁུར་ལོ་ངོ་20འི་རིང་བླངས་མྱོང་བའམ། ལས་བྱེད་པ་དྲུང་འཕར་ཡན་དང་མཛད་གཙོ་ལས་ཟུར་གྱི་ཁོངས་ནས་བོད་མིའི་སྒྲིག་འཛུགས་ནང་ལས་ཁུར་ལོ་ངོ་25ལྷག་རིང་བླངས་མྱོང་ཡོད་པ་ཞིག་དགོས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་མཉམ་དུ་འགྲེལ་བཤད་ཐུང་ཐུང་ཅིག་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ད་རིང་འདི་འཁྱེར་དགོས་ཡ་འདི། སྤྱི་འཐུས་རྒྱུན་ལས་ངོས་ནས་དམ་འབུལ་བྱེད་ས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཅིག་དེ་སྔོན་གྱི་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་བང་བསྒྲིགས་པ་དང་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཡར་ཚུད་རྒྱུ་རེད། དེ་ཡང་བསྐྱར་བསྣམས་ཕེབས་ཀྱི་ཡོད་པ་དེ་བཀའ་ཤག་གིས་ཤེས་པ་རེད། དེ་དང་མཉམ་དུ་བཅའ་ཁྲིམས་བསྐྱར་བཅོས་གཞན་པ་གང་ཡང་སླེབས་ཀྱི་མེད་པའི་སོང་ཙང་། ད་རིང་འདི་ལ་དམ་བཅའ་ཕུལ་ས་དང་། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་རྣམ་པ་ཚོ་ཡར་ཕེབས་ས་གི་ལམ་ཁ་གཉིས་ཀ་སྟོན་ཐུབ་པ་ཡིན་ན། བཀའ་ཤག་གི་བཅའ་ཁྲིམས་བསྐྱར་བཅོས་དེ་ཡང་འགྲོ་ཐུབ་པ་བྱེད། སྤྱི་འཐུས་རྒྱུན་ལས་ཀྱི་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་ལམ་ཁ་འགག་བསྡད་པ་འདི་སངས་ཡ་ལ་ཡང་ཏན་ཏན་ཁྱད་པར་ཅིག་ཡོང་ས་རེད་ཟེར་ནས་ཞུ་ཡ་དང་། ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་ཆ་རྐྱེན་འདི་ད་རིང་འདི་གྲོས་ཚོགས་འདི་ནང་ལ་གཏན་འབེབས་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཕྱི་ཟླ་9པའི་གི་གྲོས་ཚོགས་ནང་ལོགས་ལ་ཡང་བཅའ་ཁྲིམས་བསྐྱར་བཅོས་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེའི་གནས་སྟངས་ཅིག་སླེབས་ཡོང་གི་རེད། ད་རིང་འདི་ལ་ཡང་གཏན་འབེབས་བྱེད་ཐུབ་པ་ཡིན་ན་ཕྱི་ཟླ་9པའི་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཚོ་སླེབས་ཐུབ་ཡ་གི་རེ་བ་ཅིག་ཡོད་རེད། ཁྲིམས་ཞིབ་པ་ཆེ་བ་ད་ལྟ་མེད་པ་འདི་ཚང་མ་ལོ་མཁྱེན་མཁྱེན་པ་རེད། ཁྲིམས་ཞིབ་པ་གཞན་གཉིས་ནང་ལོགས་ནས་གཅིག་འདི་ཨ་ནི་ཕྱི་ཟླ་6པའི་ཟླ་མཇུག་ལ་འཁྱོལ་འགྲོ་གི་ཡོད་རེད། ཨ་ནི་ཕྱི་ཟླ་9པའི་ནང་ལོགས་ལ་ཡང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ནང་ལོགས་ནས་གཅིག་འདི་བསྐོ་ཐུབ་པ་འདྲ་པོ་བྱས་ན། ཨ་ནི་ང་ཚོ་མང་གཙོའི་ཀ་བ་གསུམ་གྱི་ཆ་ལག་ཆ་ཚང་ཅིག་ཚང་པ་བྱས་ནས་ཡོང་ས་རེད་ཟེར་ནས། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ། ཡིག་ཆ་ཨང་39པ་འདི་ཁྲིམས་མཐུན་གྱི་གཙང་མ་ཅིག་མ་ཆགས་ཀྱི་བར་དུ། ཁྲིམས་དཔོན་རྣམ་པ་ཚོ་དང་འབྲེལ་བའི་ཁྲིམས་སྒྲིག་བསྐྱར་བཅོས་ག་རེ་འཁྱེར་ཡོང་ཡིན་ན་ངས་དགག་པ་རྒྱག་གི་ཡིན་ཟེར་ངས་སྔས་མ་ནས་ཞུས་པ་ཡིན། དེ་ད་ག་རང་སོར་གནས་དུ་ཡོད་ཟེར་ནས་གཅིག་ཡིན། དེ་ནས་ངས་དགག་པ་རྒྱག་དགོས་ཡ་གཉིས་པ་དེ། ད་ལྟ་འདི་བསྐྱར་བཅོས་འདི་ནང་ལོགས་ལ་ཡ། བཀའ་ཤག་འཁྱེར་ཡོང་རྒྱུ་བསྐྱར་བཅོས་འདི་ནང་ལོགས་ལ། ཁྲིམས་དཔོན་གསར་པ་བསྐོ་ཡ་དེ་གང་ཟག་གཅིག་ལ་དམིགས་འདུག་བསམ་ཡ་གི་དོགས་པ་ཅིག་སླེབས་སོང་། དེ་བཀའ་ཤག་གིས་གང་ཟག་བྱེ་བྲག་པ་ཅིག་ལ་བལྟས་ནས་ཨ་ནི་ད་རིང་འདི་ལ་ཡ་འཁྱེར་ཡོང་གི་ཡོད་པའི་གནས་སྟངས་ཅིག་གསུངས་སོང་། དེ་གང་ཟག་བྱེ་བྲག་པ་མི་གཅིག་ཀྱང་སུ་ཡང་བསམ་བློ་ལ་གང་ཡང་མེད་ཟེར་ནས་དེ་ཞུ་གི་ཡོད། ད་ལྟ་འདི་ནང་ལོགས་ལ་འོས་ཆོས་ཚང་བ་སུ་འདུག་སུ་མི་འདུག་ཟེར་ནས་ལྟ་མཁན་ང་ཚོ་ཡོད་མ་རེད་ལ། དེ་འདེམས་སྒྲུག་ཚོགས་ཆུང་ཚུགས་ཡོང་གི་རེད། འདེམས་སྒྲུག་ཚོགས་ཆུང་གིས་གདམ་ཡ་ཅིག་རེད་མ་གཏོགས་ཅིག་གིས་གང་ཟག་བྱེ་བྲག་པ་དེ་སྲིད་སྐྱོང་གི་བསམ་བློའི་ནང་ལོགས་མེད། བཀའ་བློན་རྣམ་པ་ཚོའི་གི་དགོངས་པའི་ནང་ལོགས་ལ་ཡོད་མ་རེད། ཨ་ནི་ང་ཚོ་ལ་གདམ་ཡག་གི་དབང་ཚད་གི་ཡོད་མ་རེད། དེ་འདེམས་སྒྲུག་ཚོགས་ཆུང་ཅིག་བསྐོ་བཞག་བྱས་རེད། འདེམས་སྒྲུག་ཚོགས་ཆུང་གིས་བདམས་འགྲོ་གི་རེད་མ་གཏོགས་ཅིག་གིས་གང་ཟག་སུ་སུ་སླེབས་མ་སླེབས་དེ་ད་ལྟ་སྒྲིག་གཞི་འཆར་ཟིན་དང་རྩ་བ་ཉིད་ནས་འབྲེལ་བ་གང་ཡང་མེད་ཞེས་ཞུ་ཡ་ཡིན། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁ་པ་འདི་རང་ལོ་45ཟེར་འདི་འདི་འདྲས་ཅིག་བདམས་པ་ཡིན་ན་ཁྲིམས་ཞིབ་ཁང་ནང་ལ་ཡ་རང་ལོ་65བར་དུ་བསྡད་ཆོག་གི་ཡོད་ཙང་ལོ་20ཐམ་པ་ཁྲིམས་ཞིབ་ཁང་ནང་ལ་ཡ་ཞུ་བ་ཡིན་ན། ཨ་ནི་གནས་སྟངས་འདི་ག་འདྲས་ཆགས་ཀྱི་མིན་ན་བསམ་པ་དྲན་གྱི་འདུག་ཁྲིམས་ཀྱི་ཐོག་ནས་ད་ཞབས་བཀྱག་འདིའི་སྒང་ལ་ཡ་གཅིག་རང་གཅིག་སྒང་ལ་འདི་བྱེད་དུས་ཙམ་པ། འདི་ཚོའི་ཐོག་ལ་དགོངས་པ་ག་རེ་བཞེས་ཡོད་ན། ད་འདི་གཞི་རྩ་འདྲ་པོ་དེ་བཞག་དགོས་ཡ་དེ། དེའི་སྔོན་གྱི་གྲོས་ཚོགས་ནང་གླེང་སློང་བྱུང་བཞག་པ་དང་དེའི་བར་ལ་ཡ་སྐད་ཆ་གོ་བཞག་པ། ཨ་ནི་བར་ལམ་ད་ལྟ་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོས་སྤྱི་འཐུས་རྒྱུན་ལས་ལ་ཡ་ཨ་ནི་བཀའ་འཁྲོལ་ཞུས་བཞག་ཡ་དེ་ཚོའི་ནང་ལོགས་ལ་ལོ་45་བྱས་ནས་འཁོད་བསྡད་བཞག་ཨ་ནི་ཁ་ཅིག་གིས་ལོ་50་དེ་མཐོ་དྲགས་ཀྱི་འདུག་དེ་ལོ་50་བྱེད་མཁན་ད་ལྟ་ཡོད་མ་རེད་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་ཡོད་པའི་རྒྱུ་མཚན་དེ་ག་རང་ལ་བརྟེན་ནས་རེད། ད་འདི་ལོ་50་རང་འཇགས་བཞག་དགོས་ཀྱི་འདུག་ཟེར་ན་བཀའ་ཤག་གིས་ད་ག་རང་རྒྱབ་སྐྱོར་བྱས་ཡིན། ད་ང་ཚོས་མང་ང་དགོངས་ཚུལ་འདི་45་འདི་ཡོད་ས་རེད་ཟེར་ནས་འདི་བཞག་བཞག་པ་མ་གཏོགས་ཅིག་རྒྱུ་མཚན་གཞན་པ་གང་ཡང་མེད། བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་19་པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། དེ་རིང་གི་ཁྲིམས་འཛིན་ལས་དོན་གྱི་ནང་གསེས་ཁ་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིག་ཆ་20་པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ཚིག་བརྗོད་རྙིང་པ་འདི་ལ་ཡ། སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་འཁུར་དམ་འཇོག་འདེམས་ཐོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་ལས་འཁུར་དུ་མ་ཞུགས་གོང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་འཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས། བསྐྱར་བཅོས་ཀྱི་ཚིག་བརྗོད་འདི་ནང་ལ། སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་འཁུར་དམ་འཇོག་འདེམས་ཐོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་ལས་འཁུར་དུ་མ་ཞུགས་གོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་འཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས། ཁྲིམས་ཞིབ་པ་ཆེ་བ་མེད་ཚེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་མ་ཎི་བཀའ་འབུམ་མདུན། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་འཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས། དེ་ནང་ལས་མ་ཎི་བཀའ་འབུམ་དེ་ལ་ནི་ག་འདྲ་འདྲ་བོ་ཞིག་སླེབས་ཡིན་ན་ཟེར་དྲི་བ་དེ་རེད། ག་རེ་ལབ་ན། ང་འདྲ་བོ་བྱས་ན་མ་ཎི་བཀའ་འབུམ་མཇལ་ཡ་མ་མྱོང་། མ་ཎི་བཀའ་འབུམ་ནང་ལ་ག་རེ་ཡོད་པའི་ཤེས་ཀྱི་མེད། ཨ་ནི་ང་དང་ང་ནང་བཞིན་ཨ་ནི་ང་རང་ཚོ་དེ་ནང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་མ་ཎི་བཀའ་འབུམ་ལ་དེ་ཧ་མ་གོ་ནས་ཅིག་སོ་སོ་གི་དོན་དག་མ་རྟོགས་ནས་ཅིག་ལ་དམ་བཅའ་ཕུལ་བ་ཡིན་ན་དེ་དཀའ་ལས་ཁག་པོ་རེད། མ་ཎི་བཀའ་འབུམ་དེ་ག་འདྲ་བྱས་ནས་སླེབས་རེད་ཟེར་ནས་དེ་གསུངས་སོང་། དེ་ཡིན་དུས་ཨ་ནི་སྐབས་དེ་དུས་ད་ཚོགས་གཙོ་ཚོགས་གཞོན་གྱི་བསམ་བློའི་ནང་ལོགས་ལ་རྒྱུ་མཚན་གཉིས་འདྲ་བོ་ཅིག་བསམ་བློ་བཏང་ཡོད་རེད། དང་པོ་དེ་ད་ང་ཚོ་བཅའ་ཁྲིམས་གཏན་འབེབས་མ་བྱས་པའི་སྔོན་གྱི་དུས་ཚོད་ནང་ལོགས་ལ་ཨ་ནི་དུམ་བུ་དེ་འདྲའི་བྱུང་བཞག་ཅེས་དེ་རེད། མ་ཎི་བཀའ་འབུམ་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་འདི་ལ་ཨ་ནི་དམ་འབུལ་ཞུ་ཡག་གི་ལུགས་སྲོལ་དེ་འདྲ་བྱུང་བཞག་ཟེར་གྱི་དེ་བྱས། གཉིས་ནས་ད་ང་རང་ཚོ་བར་སྐབས་ཀྱི་གནས་ཚུལ་གྱི་ཐོག་ནས་ད་ང་ཚོ་དཀའ་ངལ་ཅིག་སེལ་དགོས་ཀྱི་རེད། དཀའ་ངལ་སེལ་ཡ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་བློ་མཉམ་པ་ཅིག་ཡོང་ན་བསམ་ནས་དེ་འདྲས་ཀྱི་ང་ཚོ་མ་ཎི་བཀའ་འབུམ་ཟེར་སླེབས་དགོས་རྒྱུ་མཚན་དེ་འདྲས་ཅིག་རེད། ཡིན་ན་ཡང་ད་རྒྱུན་ལས་ནང་ལོགས་སླེབས་ཡོང་དུས་དེའི་ཐོག་ལ་ད་ཚང་མས་མོས་མཐུན་ཞུ་ཡ་རེད་མ་གཏོགས་དེའི་ཐོག་ལ་གོ་བསྡུར་བྱེད་ཡ་དང་དེ་འདྲ་བགྲོ་གླེང་བྱེད་ཡ་དེ་འདྲས་གང་ཡང་བྱུང་མ་སོང་ཟེར་ཞུ་ཡ་ཡིན། ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདི་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ཚོ་གི་ཏག་ཏག་ཅིག་འགྲོ་དགོས་ཡོད་དུས་འདིའི་སྐོར་ལ་ཡང་དགོངས་པ་བཞེས་ཡོད་ན་མེད་ན། ཁྲིམས་ཞིབ་པ་ལས་ཚབ་ཀྱི་ལས་དོན་བྱེད་ཕྱོགས་འདི་ལ་ཡང་ཞིབ་ཕྲ་ཅིག་གཟིགས་ཡ་བྱུང་ཡོད་ན་མེད་ན་འདི་བཀའ་འདྲི་ཞུ་དགོས། བྱས་ཙང་ད་ལྟའི་ཐོག་ལ་ཡང་འདི་ང་ཚོས་འདི་བསྣམས་དུས་ཙམ་པ། ད་ཡོད་ཀྱི་ཁྲིམས་ཞིབ་པ་གཞན་གཉིས་ནང་ནས་གཅིག་ལས་ཚབ་རེད། ལས་ཚབ་འདི་ལ་ཡང་ངོས་ལེན་མེད་པ་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད་པས་ཟེར་དེ་ངས་དྲིས་པ་ཡིན། ཨ་ནི་འདི་གཞན་གཅིག་ཁྲིམས་ཞིབ་པ་འདིའི་གནས་སྟངས་དེ་ག་རེ་ཆགས་ཀྱི་རེད། འདི་གཏན་འབེབས་བྱས་ཚར་བའི་གཞུག་ལ། འདིའི་ལན་དེ་སུས་སྐྱོན་གྱི་རེད་ཞེས་ཞུ་ཡ་གཅིག་འདི་ཡིན། གལ་ཏེ་སྲིད་པ་གནས་སྟངས་ག་རེ་བྱུང་བ་ཡིན་ན་ང་ཚོ་ཅིག་བགྲོ་གླེང་དེ་ཡག་ཐག་ཆོད་ཅིག་བྱུང་བ་ཡིན་ན་ནི་ཁོ་གཏན་འབེབས་བྱུང་ན་ཡག་ཤོས་བྱེད། ནི་གཏན་འབེབས་མ་བྱུང་ན་མ་འོངས་པའི་ང་ཚོ་བྱེད་ཕྱོགས་ཀྱི་ལམ་ཁ་དེ་ཁོ་གསལ་པོ་ཡོང་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། མ་གཏོགས་ད་ལྟ་ང་ཚོ་ད་འདི་གཙང་མ་ཅིག་མ་ཆགས་ན་ང་ཚོ་དེ་ལ་གཡོལ་ཐབས་མེད་པ་གནས་སྟངས་ཆགས་བསྡད་རེད། དེའི་ཐོག་ནས་ང་ཚོ་ག་འདྲས་གནང་དགོས་ཀྱི་ཡོད་མེད། ཨ་ནི་ང་ཚོ་དཀྱིལ་འཁོར་འདི་ནང་ལ་བཞུགས་མཁན་ཚང་མ་ལ་འགན་ཡོད་རེད། ཨ་ནི་དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཨ་ནི་དགོངས་པ་རྒྱ་ཆེ་ཙམ་བཞེས་ནས་ཨ་ནི་བགྲོ་གླེང་ནང་ལོགས་ཀྱི་ཆ་ཤས་བཞེས་ཡ་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་བསམ་ཚུལ་སྤུངས་ཡ་ཡིན་ན་འདྲ། ཨ་ནི་དེ་འདྲས་རང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ཚོགས་གཙོའི་བསམ་བློ་ལ་ད་ང་ཚོ་འདས་པའི་གི་གནས་ཚུལ་འདས་ཚར་བ་རེད། མ་འོངས་པའི་ཁ་ཕྱོགས་དེ་ང་ཚོ་གསལ་པོ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། དེ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་གོམ་པ་སྤོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་མདུན་ལ་ཡོང་མཁན་གྱི་དཀའ་ངལ་ཤུགས་ཆེན་པོ་ཅིག་སེལ་ཡ་གཅིག་དང་ཨ་ནི་ང་ཚོ་ཐུན་མོང་གི་རྒྱལ་ཁ་ཅིག་ཡོང་ཐུབ་ཡ་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་དགོངས་པ་ཞུ་ཡ་ལ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་འབུལ་འབབ་ཀྱི་ཁྲིམས་ཡིག་ཆ་ཨང་23་པ། ཁྲིམས་འཆར་འདོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་བསྐྱར་བཅོས་ཚིག་བརྗོད། འགོ་བརྗོད་དེ་རང་འཇགས། རྒྱ་གར་དང་བལ་ཡུལ་འབྲུག་བཅས་སུ་གནས་སྡོད་བོད་མི་རང་ལོ་18་སོན་པ་ཡན་གྱིས་ལོ་རེར་ཧིན་སྒོར་204་འབབ། རང་ལོ་6་སོན་པ་ནས་17་བར་ལོ་རེར་ཧིན་སྒོར་24་འབབ། སྤར་ཡག་གི་གནས་སྟངས་འདི་204་ཟེར་འདི་ཏོག་ཙམ་ཅིག་མཐོ་དྲགས་མེད་ན་བསམ་པའི་གི་བསམ་ཚུལ་དེ་འདྲས་ཞིག་ཡོད། ཨ་ནི་ཡང་འདི་རྩ་བའི་སྤྱི་ཡོངས་ཐོག་ནས་ད་རྒྱབ་སྐྱོར་ཞུ་དགོས་པ་ཅིག་དང་སྤར་དགོས་ཀྱི་ཡོད་པ་འདི་ང་བསམ་ཚུལ་ད་ག་རང་ཡོད། རྒྱ་བལ་འབྲུག་གསུམ་ནང་ལ་རང་ལོ་18་ཡར་སོན་པ་རྣམས་ལ་ཧིན་སྒོར་འདི་200་བྱས་པ། འདི་སྒང་ལ་ཟས་བཅད་འདི་100་ལ་འདི་300་བྱས། ཨ་ནི་ཡང་རང་ལོ་6་ནས་17་འདི་ལ་20་རང་བཞག་ན་ཡང་ཐུགས་ཕན་གསོས་ས་རེད་བསམ་གྱི་འདུག་ད་ལྟ་ངས་འདི་ཞུ་དགོས་ཡ་འདི་ག་རེ་ཡིན་ལབ་ན། ད་ལྟ་སྤར་ཆ་འདི་ད་ལྟ་བར་དུ་ཅིག་སླེབས་ཡོད་མ་རེད་པ། ལོ་རྦད་ད་30་40་ནང་རེད་པ། ལོ་30་ནང་ཐེངས་མ་ཅིག་སླེབས་ཀྱི་ཡོད་དུས་ད་འདི་ཆེན་པོ་ཅིག་མཐོང་སྲིད་པ་རེད་དེ། ཡང་འདི་མ་འོངས་པ་ལོ་མང་པོ་ཞེ་པོ་ཅིག་གནས་ཀྱི་རེད། འདི་ཡིན་དུས་འདི་ཏག་ཏག་བསྡད་བཞག་བསམ་གྱི་འདུག་སོ་སོའི་བསམ་ཚུལ་ལ། འདི་དང་ཆབས་ཅིག་ཡང་ལྟ་གྲུབ་ཀྱི་ཐོག་ནས་ཕྱི་རྒྱལ་ཁག་འདི་ཚོ་ལ་སྤར་ཆ་ཅིག་མ་གནང་ན་ཡང་ཏག་ཏག་བསྡད་ཀྱི་མེད་པ་འདྲ་བོ་ཅིག་མཐོང་གི་འདུག་ཞུ་ཡ་ཡིན་རེད་པ། ཕྱི་རྒྱལ་ཁག་ལ་ཡང་སྤར་མ་དགོས་པའི་ཐོག་ནས་བཀའ་གནང་བ་རེད། ད་ད་ག་རང་ཡིན་གྱི་རེད། ཡིན་ནའི་ཡང་ཕྱི་རྒྱལ་ཁག་ལ་ཡང་ཆག་ཡང་བཏང་ཡས་ཀྱི་གྲོས་འཆར་ནང་ཕེབས་དགོས་པ་རེད། ཉི་མ་སྡོད་མ་ཐུབ་དེ་གི་འདུག་བྱས་ཙང་དེ་གས་དེ་ལྟ་གྲུབ་ཀྱི་ཆ་ནས་སྙོམས་པོ་གཅིག་དང་དྲང་པོ་གཅིག་དང་། བཀའ་ཤག་གི་ལྟ་གྲུབ་ཡོད་རེད་བ། སྤྱི་སྙོམས་དྲང་བདེན་ཟེར་དེ། དེ་གས་དེ་ག་པར་བསྡད་ཀྱི་ཡོད་དམ་མེད་ཐོག་ལ་ཡང་བཀའ་འདྲི་ཞུ་ཡས་དེ་ཡིན། ད་ང་ཚོའི་ཁ་སང་སྔོན་མ་གྲོས་ཚོགས་ལ་ཞུས་པ་རེད། གྲོས་ཚོགས་ཞུས་པ་ནང་བཞིན་བྱས་ནས་འཁྱེར་ཡོང་བ་རེད། ད་འདི་འཁྱེར་མ་ཡོང་པ་ཡིན་ན་ཡང་ཁ་སང་གྲོས་ཚོགས་ལ་འདི་འདྲས་གསུངས་སོང་། ད་ག་ནང་བཞིན་བྱས་མི་འདུག་བ་ཟེར་ནས་ཡང་བཀའ་བཀྱོན་ཕེབས་ཡག་གི་ཉེན་ཁ་དེ་ཡོད་པ་རེད་བ། དེ་ཡིན་དུས་ཙམ་པ་གྲོས་ཚོགས་ལ་ཡང་གང་ཞུས་པ་ད་ག་རང་ང་ཚོ་ལག་བསྟར་བྱས་བྱས་ཡར་འཁྱེར་ཡོད་རེད། ཨ་ནི་དངུལ་འབོར་འདི་ག་ཚོད་བཞག་མ་བཞག་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་བཟོ་བཅོས་གྲོས་འཆར་བཏོན་བྱས་ཨ་ནི་འདི་འཁྱེར་ཡོང་པ་ཡིན་ན་བཀའ་ཤག་གིས་དགག་པ་གང་ཡང་མེད་ཟེར་ནས་འདི་ཞུ་ཡ་དེ་རེད། ད་དངུལ་འབོར་འདི་གྲངས་ཀ་འདི་སྒོར་སྒོར་ཅིག་བཟོ་དགོས་འདུག་ཟེར་ཡ་དེ་རེད། རའུན་ཌི་ཨོཕ་བྱེད་དགོས་ཟེར་ཡ་དེ། ད་འདི་ལ་ག་ཚོད་བཞག་གི་འདུག་ནས་ད་ལྟ་བར་དུ་ང་ཚོ་སྒྲིག་གཞི་ནང་ལོགས་ལ་ཚིག་འདི་ཟླ་བ་རེ་རེ་ལ་ཨ་ནི་སྒོར་མོ་འདི་ག་ཞིག་ཡིན་ཟེར་ལབ་ཡ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཟླ་བ་རེ་རེར་སྒོར་མོ་33་ཡིན་ལབ་དུས་ཟླ་བ་12་ལབ་དུས་སྒོར་མོ་36་རང་བཞིན་གྱིས་སླེབས་འགྲོ་གི་རེད་བ། འདིའི་སྒང་ལ་ཨ་ནི་ཟས་བཅད་ཀྱི་དོད་སྒོར་མོ་10་ཡིན་ལབ་དུས་46་འདུག་ཕྱིན་ཆགས་འགྲོ་གི་ཡོད་རེད། ད་ལྟ་204་དེ་ཡིན་པ་ཡིན་ན་ཟླ་བ་རེ་རེ་ལ་སྒོར་མོ་17་17་བབས་ཀྱི་ཡོད་རེད། ད་ཡང་མིན་ན་ཚིག་འདི་ཟླ་བ་རེ་རེ་བཞིན་ལབ་མ་དགོས་པ་བྱས་ཨ་ནི་ལོ་གཅིག་ལ་ཨ་ནི་དེ་ག་ལབ་བཞག་པ་ཡིན་ན་ཨ་ནི་ཁོ་དངུལ་འབོར་འདི་རྡོག་རྡོག་ཅིག་བཟོས་བྱས་ཨ་ནི་རྒྱབ་ཡག་གི་ཁྱད་པར་ཅིག་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག།